ཐུག་བདུད་འཇོམས་གླིང་པའི་གཏེར་ཆོས། དེ་ནས་ཆོས་མང་གི་ཚོགས་འཁོར་གནང་ས་ལ། དེ་ང་ཡང་འདི་ན་ཕྱོགས་ཙམ་ཅིག་བཅར་ཡག་གི་གོ་སྐབས་ཐོབ་པ་དཔེ་མ་སྲིད་སྐལ་པ་བཟང་པོ་བྱུང་ཞུ་ཡ་ཡིན། དེ་ནས་ཁྱེད་རྣམ་པ་ད་སྔ་མ་ནས་སྤྱི་བཏང་གི་ད་ཆོས་མང་གི་ཉམས་བཞེས་གནང་ཡ་དེ་དཔེ་མ་སྲིད་ལོ་རེ་རེ་ལོ་རེ་དེ་ནས་ཁོ་ཇེ་འཕེལ་ཇེ་འཕེལ་ལ་འགྲོ་གི་འདུག་དེ་ཡང་དེ་ནི་བདུད་འཇོམས་རིན་པོ་ཆེ་ཐོག་ནས་བདུད་འཇོམས་གླིང་པའི་ལུང་བསྟན་ནང་ལ་ཡོད་པ་ཞིག་གོ་མྱོང་། དེ་མ་འོངས་པར་ཁོང་གིས་དེ་ཆོས་མང་གི་བསྟན་པ་དེ་དཔེ་མ་སྲིད་ཕྱོགས་ཀུན་ཏུ་རྒྱས་ནས། དེ་ནས་བཀའ་བསྟན་འབུམ་ཕྲག་མང་པོ། དེ་ནས་ད་གང་ལྟར་འཇའ་ལུས་ཆོས་སྐུར་གྲུབ་ནས། དེ་ནས་ཀུན་ཏུ་བཟང་པོའི་ས་ད་དེ་འདྲའི་འགྲོ་མཁན་མང་པོ་ཡོང་གི་རེད་ཟེར་ཁོ་ལུང་བསྟན་དུས་ལ་བབས་ནས། དེ་ནས་ད་དེ་འདྲ་ཡིན་པ་རེད། དེ་ཡིན་དུས་དེ་ཁྱེད་རྣམ་པས་ད་ལྟ་ཡང་དེ་ནས་ཆོས་མང་ལ་ད་ཉམས་བཞེས་གནང་གི་ཡོད་རེད། དེ་གནང་པ་དེ་ལ་ངས་རྗེས་སུ་ཡི་རང་ཞུ་གི་ཡོད། ད་སྤྱིར་བཏང་དེ་ནས་ཆོས་མང་དཔེ་མ་སྲིད་ཁོ་ཆོས་རྩ་ཆེན་པོ་ཡིན་པ་རེད། དེ་ཡིན་དུས་ང་རང་ཚོ་ཡིན་བརྗོད་ན། དེ་ནས་ཚེ་གཅིག་ལུས་གཅིག་ལ་དེ་ནས་སངས་རྒྱས་ཀྱི་ད་ཆོས། དེ་ནས་རྫོགས་པ་ཆེན་པོའི་ཆོས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་ཚེ་འདི་ལ་དེ་ལྟ་བུའི་གི་དེ་ནས་ཟབ་ཆོས་དང་མཇལ་ཡག་གི་གོ་སྐབས་བྱུང་བ་འདི། དེ་ནས་སྐྱེ་བ་སྔ་མ་རྣམས་སུ་ང་རང་ཚོ་གི་ད་ཚོགས་རྒྱ་ཆེན་པོ་ཅིག་བསགས་པའི་མཐུ་ལ་བརྟེན་ནས་དེ་ཟབ་ཆོས་འདི་དང་འཕྲད་པ་རེད། དེ་མ་གཏོགས་འདི་འདྲ་བའི་གི་ཟབ་ཆོས་དང་མཇལ་ཡག་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། དེ་ཡིན་དུས་འདི་ཚང་མ་གིས་དེ་ནི་མཁྱེན་པར་བྱེད་དགོས། ང་རང་ཚོ་ད་མཇལ་བར་དཀའ་བ་དེ་འདྲའི་གི་ཟབ་ཆོས་ཁྱད་པར་ཅན་དང་ང་ཚོ་ཐུག་འདུག་སྙམ་ནས། ད་དེ་ཟབ་ཆོས་མཇལ་བ་ཙམ་གྱིས་ད་ཕན་ཐོགས་མི་འདུག་རེད་བ། དེ་དངོས་སུ་དེ་ནི་ང་རང་ཚོ་གི་ཚུར་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡག་འདི་གལ་ཆེན་པོ་རེད། འདི་སྤྱིར་བཏང་ད་ལྟ་ཆོས་མང་གི་གདངས་དབྱངས་འདི་ཚོ་ཡང་ད་སྔོན་གྱི་དེ་ནི་རིག་པ་འཛིན་པ་ས་ལ་གཤེགས་པ་འདི་ཚོ་གི་རྡོ་རྗེ་གི་ཐུགས་གླུ་དཔེ་མ་སྲིད་ད་བྱིན་རླབས་ཆེན་པོ་དེ་འདྲའི་རྐྱང་རྐྱང་ཡིན་པ་རེད། དེ་ནི་ཡིན་དུས་དེ་ཚོ་ཡང་དེ་ནི་ང་རང་ཚོ་ད་ག་རེ་ཞུ་དགོས་རེད། གདངས་འདི་ཚོ་གོ་བ་ཙམ་གྱིས་རང་བཞིན་གྱིས་ང་རང་ཚོ་གི་རྒྱུད་ལ་ག་རེ་ཞུ་ཏིང་ངེ་འཛིན་གྱི་དེ་ནི་ད་རྟོགས་པ་ཅིག་ཕར་ངམ་ངམ་ཤུགས་ཀྱིས་སྐྱེ་ཡ་འདྲ་བོ་དེ་འདྲའི་གི་ཁོ་གདངས་ཁོ་རང་ལ་ཡང་དེ་འདྲའི་འདུག་བ། ད་ཕ་གི་ཚིག་དེ་ཚོ་བསམ་བློ་བཏང་པ་ད་དཔེ་མ་སྲིད་ད་དེ་ནི་དོན་རྒྱ་ཆེན་པོ། ད་མདོར་ན་ཁ་སང་ཞུས་པ་ནང་བཞིན་ཐོས་པ་ཙམ་གྱིས་ཐོས་གྲོལ། དེ་དང་འབྲེལ་བ་ཐོབ་ཚད་ཐམས་ཅད་དེ་ནི་ད་གང་ལྟར་གྲོལ་འགྲོ་བ་རེད། དེ་འདྲ་ཡིན་པ་རེད། མཐོང་གྲོལ་རེག་གྲོལ་མྱོང་གྲོལ་ད་ཚོར་གྲོལ་དེ་འདྲ་ཡིན་པ་རེད། དེ་ཡིན་དུས་དེ་ནི་ཁྱེད་རྣམ་པ་གི་མ་འདོན་པ་སྐྱོར་ཡོང་བའི་སྐབས་སུ་ཡང་ཕ་གི་ཁོ་རང་གདངས་རྐྱང་རྐྱང་གདངས་སྙན་པོ་འདུག་བསམ་པ་འདྲ་བོ་དེ་འདྲའི་ཅིག་གི་ཐོག་ལ་ཕར་ཡེངས་པ་མ་ཡིན་པ། ད་གདངས་དེ་ད་གོ་གི་རེད་བ། དེ་དང་མཉམ་དུ་ལ་དེ་ཁོ་རང་ཁ་ཐུག་ཁ་ཐུག་གི་དམིགས་རིམ་འདི་ཚོ་ད་གོ་ཡིན་ནས་མ་སྐྱབས་འགྲོ་ནས་མ་སེམས་བསྐྱེད་འདི་ནས་མ་དེ་ནས་ཡན་ལག་བདུན་པ་དངོས་གཞི་ད་སྤྱན་འདྲེན་སྦྱིན་པའི་ལ་སོགས་ཁོ་རང་ཆོ་ག་སྤྱིར་བཏང་གི་འགྲོ་སྟངས་གཅིག་པ་རེད་བ། དེ་ཡིན་དུས་འདི་ཚོ་ཁ་ཐུག་ཁ་ཐུག་ལ་དེ་བལྟས་དེ་ཚེ་ཕར་དེ་ནས་བསམ་བློ་བཏང་། དེ་འདྲའི་ཅི་ཐུབ་ན་ཡག་པོ་ཡོད་རེད། དེ་ནས་ད་དེའི་གཞི་བྱ་གཞི་འདྲ་བོ་དེ་ད་ཡིན་གཅིག་མིན་གཅིག་དེ་ནས་བྱང་ཆུབ་སེམས་ཀྱི་ད་རྩིས་ཟིན་དགོས་ཀྱི་རེད་བ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་གསལ་བཏབ་པའི་ངང་ནས་དེ་ནས་དེ་སྐབས་ཐོག་སྐབས་ཐོག་གི་ཁོ་རང་གི་དམིགས་རིམ་དེ་ཚོ་དེ་འདྲས་སུ་བསྒོམས་ནས་དེ་མ་ཡེངས་པ་དེ་འདྲས་སུ་འགྲོ་ཐུབ་ན་ད་སྒོམ་ཡང་མཉམ་དུ་འགྲོ་གི་ཡོད་རེད། བསྐྱེད་རིམ་རྫོགས་རིམ་དེ་རྫོགས་ཆེན་དང་བཅས་པ་ཆ་ཚང་གཅིག་གི་དེ་ཉམས་ལེན་འགྲོ་བསྡད་ཀྱི་ཡོད་རེད། དེ་དེ་འདྲ་བའི་ཚོགས་འཁོར་བསྐོར་བ་དེ་ནི་དཔེ་མ་སྲིད་པའི་ད་བསོད་ནམས་ཆེན་པོ་རེད་འདུག་བ། དེ་ནི་བསོད་ནམས་ནང་ནས་ཚོགས་འཁོར་མཆོག་ཟེར། དེ་ང་རང་ཚོ་ཚོགས་འཁོར་གཅིག་བསྐོར་བཞག་དུས་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཆ་ཚང་གཅིག་འགྲོ་བསྡད་ཀྱི་ཡོད་པ་རེད། དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་ཟུང་དུ་འཇུག་ནས་ཕར་ཚོགས་འཁོར་འགྲོ་གི་ཡོད་རེད། དེ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་ཡིན་གཅིག་མིན་གཅིག་དེ་ནི་ཚོགས་བསགས་དགོས་འདུག་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་ཟེར། དེ་ཚོགས་བསགས་ནས་དེ་ནི་ང་རང་ཚོ་རྒྱུད་ལ་ཡོད་པའི་གི་སྒྲིབ་པ་དེ་ཚོ་ཕར་དེ་འདྲ་ཟིན་ནས་དག་དགོས་རེད། གང་ཡིན་ཟེར་ན་ང་རང་ཚོ་ད་སྒྲིབ་པ་དཔེ་ཤུགས་ཆེན་པོ་ཡོད་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ་ང་ཚོ་གིས་ད་སྡིག་པ་མང་པོ་བསགས་བཞག་ཡོད། ལས་མང་པོ་བསགས་བཞག་ཡོད་རེད། སྒྲིབ་པ་དེ་ཚོ་ད་དག་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་ཡིན་ན་ཡང་དེ་ནི་སྐྱེ་བ་ཐབས་མཁས་པ་ཐུགས་རྗེ་ཆེ་སོང་བ་འདི་འདྲ་བའི་ཚོགས་ཀྱི་འཁོར་ལོ་ལ་སོགས་པ་དེ་འདྲའི་གི་ད་གནང་བཞག་ཡོད་རེད་བ། འདི་ཚོ་ང་ཚོས་དེ་ནི་ཁྱེད་ཚོ་གནང་གནང་གི་ཡོད་རེད། ཟླ་བ་ངོ་རེ་བཞིན་དུ་དེ་ནི་ཡར་ངོ་མར་ངོ་གི་དེ་འདྲའི་གི་སྐབས་ལ་གནང་ན་ཡང་ཁོ་རང་དུས་ཆེན་དང་དུས་ཚོད་ཡང་དཔེ་ཁྱད་པར་ཅན་གྱི་རེད་བ། དམིགས་བསལ་གྱི་དུས་ཆེན་དཔེར་ན་དེ་ཚེས་པ་10་ལ་ཡིན་ན་གུ་རུ་རིན་པོ་ཆེ་གི་དུས་ཆེན་ཆགས་ཀྱི་ཡོད་རེད། ཚེས་པ་25་ཡིན་ན་མཁའ་འགྲོ་མ་འབུམ་དེ་ནི་འདུས་ནས་དེ་འདྲའི་གི་ཚོགས་འཁོར་བསྐོར་བའི་དེ་འདྲའི་གི་དུས་ཆེན་ཁྱད་པར་ཅན་དུས་དེ་ལ་ཡང་དམིགས་བསལ་གྱི་ད་ཁོ་རང་ཆོ་ག་དང་དུས་དང་ཡང་ཕུན་སུམ་ཚོགས་པ་ལྔ་ཆ་ཚང་ཚང་དགོས་འདུག་དེ་ཡིན་དུས་དེ་འདྲའི་གི་སྟོབས་ལ་བརྟེན་ནས་དེ་ནས་ང་རང་ཚོའི་རྒྱུད་ལ་ཡོད་པའི་གི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་ནས་ དེ་ནས་ང་རང་ཚོའི་རྒྱུད་ལ་ཡོད་པའི་རང་གནས་ཀྱི་ཡེ་ཤེས་མངོན་དུ་གྱུར་པ་ལ་སོགས་པ་འོ་ད་དེ་འདྲའི་གི་དེ་ནས་དགོས་པ་ཆེན་པོ་ཡོད་རེད་ཞུ་གི་ཡོད། དེ་ནས་ཞུ་ཡ་ཡིན། དེ་ཁྱེད་རང་ཚོ་ཚང་མ་ལོ་ད་ཚང་མ་དེ་བླ་མ་གཅིག་གི་སློབ་མ་ཆགས་བསྡད་ཡོད་རེད། དེ་ཐམས་ཅད་དམ་ཚིག་གཙང་མ་གནང་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་དུས་དེ་རང་གི་ད་རང་སོ་སོ་གི་བླ་མ་གང་ཡིན་ན་བླ་མ་དེ་ལ་དད་པ་འགྱུར་བ་མེད་པ་ཅིག་དེ་ནས་ཁྱོད་རང་ཚོ་ནང་ཕན་ཚུན་ལ་དམ་ཚིག་གཙང་མ་ཐུགས་མཐུན་པོ་དེ་འདྲ་དགོས་ཀྱི་རེད། ད་ང་ཚོ་དེ་ལས་ལྷག་པར་དུ་དེ་འདྲའི་ཚོགས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཡིན་གཅིག་མིན་གཅིག་དེ་ནི་དམ་ཚིག་གཙང་མ་དགོས་ཀྱི་འདུག་ག་ཨ་ནི་དམ་ཚིག་ཉམས་ན་དེ་ནི་ཡང་ཉེས་པ་ཆེན་པོ་རེད། དེ་ནི་ཡང་ཏོག་ཙམ་ཅིག་ང་རང་ཚོ་ཡི་ཅིག་སྒྲུབ་པ་ཉམས་ལེན་བྱས་ན་ཡང་ཏོག་ཙམ་ཕར་སྒྲུབ་མི་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚང་དོན་ཐམས་ཅད་དམ་ཚིག་གཙང་མ་ཐུགས་མཐུན་པོ་གནང་རྒྱུ་དེ་ཚོ་གལ་ཆེན་པོ་རེད། ད་དེ་འདྲ་ཞིག་བསྡད་རོགས་གྱིས་ཟེར་ནས་ད་ཞུ་ཡ་འདྲ་བོ་དེ་འདྲ་ཅིག་དེ་མ་གཏོགས་ད་ངས་དམིགས་བསལ་གང་ཡང་དྲན་གྱི་མི་འདུག་དེ་གང་ག་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན།